ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ཞོལ་དབྱིངས་ཤའོ། བསྟན་འཛིན་རྒྱུད་རིན་པོ་ཆེ་ལྷན་རྒྱས་རྣམ་པ་ཚོ་ལ་ཁ་ཡི་སྟོན་མོ་གསར་པ་བསྐུར་ཡ་རག་མ་སོང་། དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་། ཨ་ནི་དེ་རིང་ང་རང་ཚོ་མཉམ་དུ་མནའ་མ་དང་ཨ་མའི་སྐོར་ཅིག་བཤད་ཀྱི་ཡིན་ད། ད་ང་ཚོ་ནམ་རྒྱུན་འཚོ་བ་ནང་ལ་སྐུ་ཞབས་མང་པོ་ཅིག་སོ་སོའི་ཨ་མ་དང་མནའ་མའི་བར་གྱི་ཁྱིམ་ཚང་གནས་ཚུལ་ལ་ཡང་མགོ་སྐོར་ན་ཅིག་ཕར་འཛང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 ་གི་འཛང་འཛང་འཛང་ལྷ་མོ་འཁྲབ་ཆོག་གི་རེད་འདུག་ད་གནས་ཚུལ་དེ་རྒྱུ་རྐྱེན་གཙོ་བོ་དང་གནས་ཚུལ་དེ་སུས་ཡར་བསླངས་ཡོང་གི་རེད་ཟེར་ན་དེ་ཡིན་ཡ། ང་ཚོ་ནང་གི་བུ་མོ་ཤུགས་ཆེ་ཤོས་དེ་གཉིས་ཀྱི་བུ་བུ་གཅིག་ལ་དགའ་གི་ཟེར། བྱས་ཙང་གནས་ཚུལ་ལ་གོ་རེད། ཨ་མས་བུ་ལ་བཅངས་པ་དེ་ནི་མ་བུའི་བར་གྱི་བརྩེ་སེམས། ཨ་ཅེ་ཁྱོ་ག་བཅངས་པ་དེ་བཟའ་ཚང་བར་གྱི་བརྩེ་དུང་འདུག་ངེས་པར་སེམས་འགུལ་ཐེབས་མདོག་ཁ་པོ་ཅིག་འདུག་རྒྱབ་ལོགས་ལ་རྦད་དེ་གོ་ཟིང་རེད། གཤམ་ལ་ངས་ལྷན་རྒྱས་རྣམ་པ་ཚོ་ལ་ནམ་ཞག་རྒྱུན་དུ་ང་རང་ཚོ་འཚོ་བ་ནང་ལ་མནའ་མ་དང་ཨ་ཅེའི་བར་གྱི་ཟིང་ཆུང་ཆུང་ཁ་ཤས་ཅིག་བཤད་རྒྱུ་ལ་ཡིན་དོ། མནའ་མ་ག་འདྲ་བྱས་ན་ལ་ཁྱོ་ག་ནང་མི་དུས་ལ་ཁྱོ་ག་ལས་ཀ་ཞེ་དྲག་དགོས་ཀྱི་ཡོད་མ་ད། དགོང་དག་ནང་མི་གང་ག་ལྟད་མོ་ར་ཞིག་བལྟས་བྱས་དེ་རང་ག་ལ་དགོང་ང་ཀུ་ཤུ་པགས་པ་བཤུས་དང་ང་ཕི་ཁེ་ཤུ་ཉོས་དང་མི་གི་ཅིག་བཤུས་དང་རང་ག་དང་གཡོ་གཡོ་གང་ག་ཆེ་གར་དུ་ཁྲིད་ཨ་མ་ལགས་ག་རེ་ཟེར་གི་རེད། རང་མི་ཨ་ཅེ་དང་མ་འདྲ་ཁྱོ་ག་གིན་རྒྱག་དགོས་ཤིག་ངའི་བུ་མོ་རང་མི་ཨབ་ཕྲུག་ཡིན་པས་ཤིག་ཨ་ཅེ་ག་འདྲ་བྱས་ནས་ལ་ཁྱོ་ག་ཨ་མས་ཉོས་པའི་ཅ་ལག་ལ་ཡག་པོ་མི་འདུག་ཅེས་ཟེར་རྒྱུ་མ་རེད། ཡིན་གཅིག་མིན་གཅིག་གླེང་དགོས་རེད། བུ་མོ་ངས་རང་དེ་སྟོད་ཐུང་ཞིག་ཉོས་ཡོད་དེ་ཞིག་གོན་ད་ཟེར། རང་གིས་ཨ་མ་ལགས་དེ་ཚོས་གཞི་དེ་ཡག་པོ་ཅིག་མི་འདུག་ང་ལེན་པོ་ཞེ་དྲག་མི་འདུག་ཟེར། ཨ་མ་ལགས་ཀྱིས་ཨོ་ད་རེད་ད་གསེར་དེ་ག་ད་བར་ཨ་གཏམ་ལྟོས་ཚ་རོ་ཚ་རོ་ལབ་བྱས་རང་མིག་ལོག་སུ་ལྟོས་ལྷས་ནས་སྟོད་ལུང་དུ་ལས་ཡ་ཞིག་དེ་གི་རེད། ཨ་མ་ལགས་དང་མནའ་མའི་བར་ལ་གྲོགས་མོ་ནང་བཞིན་གྱི་འཆམ་པོ་ཞིག་སྐྱོ་མ་ད། གྲོགས་མོ་ཟེར་མཁན་དེ་སེམས་ནང་སྐད་ཆ་གང་ཞིག་རེད། ཨ་མ་ལགས་ལ་བཤད་ཡ་མ་ད། བུ་མོ། རང་བུ་དང་ཆང་ས་མ་བརྒྱབ་གོང་ལ་ཡ་རང་དགའ་རོགས་ག་ཚོད་སྒྲིག་མྱོང་ཡོད་ཟེར་ད། རང་གིས་དེ་དུས་ང་ལོ་ཆུང་ཆུང་བྱས་སྙིང་རྗེ་མ་རེད་པས། དགའ་རོགས་ཏོག་ཙམ་སྐྱེ་དུས་ཙམ་པ་ལྔ་ཙམ་སྒྲིག་མྱོང་ཡོད་ཟེར་ད། ཨ་མ་ལགས་ཀྱིས་སྤུ་གུ་བུ་དེ་ཚུར་སྐད་བཏང་བྱས་བུ་དེ་ཤི་ད་ཟེར། བུ་དེ་སླེབས་ར་ཁྱེད་རང་མོ་ཊ་སི་ཅི་ང་ག་བཏང་ཚར་ཤག་མོ་ཊ་བབས་པ་དེ་འདྲ་ནང་ལ་བཏང་ཤག་ག་ཚོད་གནས་ཚུལ་ལ་རེད། མནའ་མ་ག་འདྲ་བྱས་ན་ལ་ཁྱོ་ག་སྤུན་ཀྱག་ཕར་ཚུར་རྒྱག་རེས་རྒྱབ་པ་ཇུས་གཏོགས་བཅས་བྱེད་སྐྱོ་མ་ད། དཔེ་ཆ་ད་ཨ་མ་ལགས་དང་སོམ་ལགས་རྒྱག་རེས་ཤོར་བ་ཟེར། སོམ་ལགས་ཁྱེད་རང་ད་ཨ་མ་ལགས་གཅིག་བཤད་མོ། ཡང་ཨ་མ་ལགས་དང་ཞེ་ཆེན་ལགས་རྒྱག་རེས་ཤོར་ད། ཞེ་ཆེན་ལགས་ཁྱེད་རང་རྟག་པར་ཨ་མ་ལགས་གཅིག་བཤད་མོ། ཡང་ཨ་མ་ལགས་དང་པཱ་ལགས་རྒྱག་རེས་ཤོར་ད། ཨ་མ་ལགས་པཱ་ལགས་ལ་རྡོ་ཅིག་གཞུས་ཟེར། གཞུག་གུ་སྤུན་ཀྱག་དེ་གི་གང་ལོ་ཚུར་རུག་རུག་བྱས་རང་རུག་ཞིག་དུས་རང་ག་ལབ་ཉན་པ། དེ་ལས་ངས་རང་ལ་ཐབས་ཤེས་ཤིག་ལབ་དགོས་འདུག་ང་ཚོ་བརླག་གི་བྱས། ཨ་མ་ལགས་སྐུ་མཁྱེན། པཱ་ལགས་སྐུ་མཁྱེན། ང་ཚོ་བརླག་གི་བྱས། བརླག་གི། མནའ་མ་ག་འདྲ་བྱས་ན་ལ་ཁྱོ་ག་ནང་ལ་ཉལ་བའི་ཞོགས་ཀ་ཞོགས་ཀ་ཞོགས་ཉལ་རྒྱག་རྒྱུ་མ་རེད། སྔ་ས་སྔ་ས་ཡར་ལངས་དགོས་རེད། ད་ཞོགས་ཀ་ཞོགས་ཉལ་ཆུ་ཚོད་དང་པོ་ཐོག་གཞི་ནས་ཡར་ལངས་སྒོ་ད་སིང་སིང་སིང་མར་ཐོན་ག་ཞིག་ད་ཨ་མ་ལགས་ཀྱིས་ལམ་སང་ཁོ་འོ་ཙི་ང་ཚོ་ནང་གི་མའི་ཁྲོ་ཕུང་གཞི་ནས་གཉིད་སད་པ་རེད། དང་པོ་གཉིད་ལམ་ནང་ལ་དེ་ཇོ་ཡིན་བལ་གོ་འདྲ་བཤད་བྱུང་། དེ་ཚོ་ད་ཨ་མ་ལགས་ང་གཉིས་དེ་རིང་ཡག་པོ་ཟིང་འདུག་ཁྱོ་ག་ནང་ལ་ཉལ་བའི་ཞོགས་དགོང་དག་སྔ་ནས་བཅས་ཉལ་རྒྱུ་མ་རེད། ཤེས་མ་ཤེས་ཨ་མ་ལགས་ཀྱིས་ཁྱེད་རང་གཉིས་ལ་སེམས་ཁུར་སྐོར་གཅིག་བྱེད་རེད། བུ། དེ་ཨ་མས་འོ་མ་ཞིག་བསྐོལ་ཡོད་དེ་ཞིག་བཏུང་དང་། བུ། དེ་ཨ་མས་དབྱར་རྩྭ་དགུན་འབུ་ཞིག་ཁྱེར་ཡོད་དེ་ཞིག་ཟ་གས། བུ། དེ་ཨ་ཅོ་ཚ་པོ་ཅིག་དེ་དཔྲལ་ཀོག་ལ་འཇོག་དང་། ད་བུ་གིས་མགོ་དེ་ཡར་བྱས་བྱས་ཨ་མ་ལགས་ནི་ག་རེ་གནང་གི་ཡོད་རེད། ད་བྱས་ན་ཁྱེད་རང་ཚོ་ཉལ་ཟེར། ང་གཉིས་གཞུག་གུ་ཉལ་ཆོག་བུ་དང་མནའ་མ་རྒྱག་རེས་ཤོར་བ་བྱུང་ན་མནའ་མས་ཕྱོགས་བྱེད་རོགས། མནའ་མས་ཕྱོགས་བྱེད་ན་ཁོ་གཉིས་རྒྱག་རེས་ཤོར་ན་ཕ་མས་ཞབས་ཕྱི་ད་ག་ཞུ་རེད། ཕ་མས་ཞབས་ཕྱི་ཞུས་པ་བྱུང་ན་ཇུས་གཏོགས་བྱ་བ་གྱེན་དུ། གལ་སྲིད་ཇུས་གཏོགས་བྱས་ན་རྣམ་ཅོག་ཅིག་ལོག་འགྲོ། ལོག་འགྲོ་ན་མནའ་མའི་ཕ་མ་དང་ཁྱེད་ཚོ་རྒྱག་རེས་ཤོར་རེད། རྒྱག་རེས་ཤོར་ན་ཆོག་མ་རེད། ཆོག་མེད་ན་ལོགས་ཀ་བྱེད་རེད། སྐྱབས་འགྲོ་དེ་གཞི་ནས་སྐྱོར་ཚར་སོང་། བུ་དང་མནའ་མའི་བར་གྱི་ལས་ཀ་ཚང་མ་ལོག་ལ་ཨ་མ་ལགས་ཀྱིས་ཇུས་གཏོགས་ཤིག་སྐྱོན་མ་རེད། ཤེས་མ་ཤེས་ཁྱེད་རང་གི་བུ་མ་པའོ་ནན་བྱས། དཔེར་ན་ཆ་བཞག་ན་ལོ་གོང་ང་གྲོགས་མཉམ་དུ་ཁྲོམ་ཞིག་འགྲོ་གི་ད། རང་གི་ལམ་སང་ཨ་ལེ་གོ་ངས་ཨ་མ་ལགས་ཁ་པར་ཞིག་སྐྱོན། ཡང་མིན་ན་རང་ཨ་ཅེ་དགོང་དག་གཉིད་ནས་ཡར་སད་བྱས། ལོ་གོ་ང་གཉིད་ལམ་ཞིག་ནང་ཚར་ཞིག་བཏང་བྱུང་། ངའི་སྔོན་མ་དགའ་རོགས་ཀྱིས་རང་གཅིག་གཏོར་སྐྱེས་མགོ། ནས་ཞིག་ན་ཚར། དེ་ག་རེ་ན་རང་གི་ལམ་སང་ཨོ་ཁྱོད་མ་ཁྱོད་གཉིད་ལམ་རེད། གཉིད་ལམ་རེད། ཉོན་ཤོག་ཉོན་ཤོག་ཉོན་གཉིད་ལམ་རེད། ཝེ། ཨ་མ་ལགས། ཁྱོ་ག་འདྲ་བྱས་ནས་ལས་ཨ་ཅེ་ཕྱོགས་ཆོག་མ་རེད་ན་ཨ་མའི་ཕྱོགས་དེ་བས་ཀྱང་ཆོག་མ་རེད། དགྲ་བོ་དགྲ་བོ་ཞིག་ལོ་ཞིག་ད་ལྟ་རེད། དཔེར་ན་ཆ་བཞག་ན་རང་ཨ་མ་ལགས་ཀྱིས་རང་མི་ངའི་འཁྲིས་ལ་རང་ཨ་ཅེ་བྱམས་མདོག་ཁ་པོ་ཞིག་འདུག་ཟེར། རང་ལམ་སང་ཨ་མ་ལགས་འདི་འདྲ་མ་རེད། ད་ལས་ཁུངས་ཅིག་ཆ་བཞག་མི་འོག་མི་དུས་སུ་འཆམ་པོ་ག་ཚོད་ཡོད་ན་ལས་གཙོ་བོ་དེ་འགོ་ཁྲིད་ག་ལ་ཉན་རོགས། ཨ་མ་ལགས་ཁྱེད་རང་འགོ་ཁྲིད་རོགས། དགའ་ཤོས་ཨ་མ་ལགས་ཁྱེད་རང་ཡིན་ད་ཚོ་འདུག་ཟེར། ད་ཡང་རང་གི་ཨ་ཅེ་ལ་དགོང་ཨ་མ་ལགས་ང་གཉིས་ཕྱིན་ན་རང་གི་སོ་མང་ང་དགའ་ཡོད་ཟེར་ན་རང་གི་ལམ་སང་ཨོ་ལ་དགོང་རང་ལ་དགའ་ཡོད་གོ་བྱུང་། ཨ་མ་ལགས་ཟེར་མཁན་དེ་ཨ་རག་དཀར་པོ་དང་གཅིག་པ་རེད། མཚམས་མཚམས་ཅིབ་ཙེ་ཅིབ་ཙེ་བྱུང་། ཨ་ཅེ་ཟེར་མཁན་དེ་བེ་ཤུ་དང་གཅིག་པ་དང་ར་སི་སྐྱུག་བྱས་དོན་དོ་བཏུང་། སུས་སྐད་ཆ་དྲིས་ན་ལས་འོ་དེ་དགའ་པོ་ཡོད་ཟེར་ལབ་དགོས་རེད། ད་གལ་སྲིད་ཁོ་གཉིས་མཉམ་དུ་ཡོང་ཞིག་སྐད་ཆ་དྲིས་ན་ག་འདྲ་ཆགས། ད་ཨ་མ་ལགས་དང་མནའ་མས་རང་སྐྱིད་དེ་བྱས་བྱས་གལ་སྲིད་ང་གཉིས་ཆུ་ནང་ཟག་ན་རང་གིས་སུ་སྔོན་ལ་སྐྱབས་ག་ལབ་ན་རང་གིས་ཆུ་ནང་ཉ་ཡོད་རེད་ཡོད་མ་རེད། ཁྱེད་གཉིས་དགུན་ཁ་མཆོང་མཁན་པ་དབྱར་ཁ་མཆོང་མཁན་པ། ཨོ་ཆུ་ཚ་པོ་རེད་གྲང་མོ་རེད། ངས་ཁྱེད་རང་གཉིས་ལ་རྐྱེན་ལབ་དགོས། གང་ལྟར་སྐྱེ་དགུ་གདོང་ཞིག་བྱས་ཐོམ་ག་ཞིག་ཁྱོ་ག་འདྲ་བྱས་ན་ལ་མནའ་མ་དང་ཨ་མའི་བར་ལ་ཡང་བསྔགས་བརྗོད་དང་ཞེན་པ་བྱེད་དགོས་རེད། དཔེར་ན་ཆ་བཞག་ན་རང་ཨ་མ་ལགས་མཉམ་དུ་བསྡད་པ་ར། ཨ་མ་ལགས་མོ་རང་གིས་ཁོ་ཚོ་སྤུན་ཀྱག་དུས་ལ་ཁྱེད་རང་ཞེ་པོ་ཅིག་སྐྱིད་འདུག་བ། ངའི་ཁྱོ་གའི་ཨ་མ་སེམས་བཟང་ངེ་ག་ར་ང་རླུང་བཅས་གཏིང་མར་ཟིག་ཁ་སང་ངས་བསྟན་ར་ག་རྡོབ་རྩོ་ཏག་ས་ཞུས་པ་ནི་ཨ་མ་ལགས་ཀྱིས་བུ་མོ་རང་དེ་འདྲའི་ཟེར་རེད་ལ། ད་རང་ཨ་ཅེ་འཁྲིས་ལ་ཡོད་པ་ཡིན་ན་ལོ་པོ་ཨ་མ་ལགས་ཀྱིས་ཁ་སང་ཁོ་རང་གྲོགས་མོའི་མདུན་ལ་རང་ཞེ་པོ་ཅིག་སྐྱེ་གི། ངའི་བུ་སྣབས་ཚིར་དེ་ལས་བུ་མོ་སུ་དེ་སྙིང་རྗེ་པོ་ཡ་རབས་ཡག་པོ་ཞུས་སོང་། ད་ལྟ་ཏུར་ད་བོ་ན་ལས་ནང་རྒྱབ་ལོགས་པ་སི་སི་སི་ལོས་ང་འགྲོ་སྲིད་དོ། ད་ཁྱིམ་ཚང་ཅིག་ལ་ཆ་བཞག་ན་ཨ་མས་ཨ་ཅེ་མདུན་ལ་ཡ་སོ་སོའི་བུའི་སྐྱོན་གང་ག་བཤད་མ་རེད། ཨ་ཅེ་ཨ་མའི་མདུན་ལ་སོ་སོའི་ཁྱོ་གའི་སྐྱོན་གང་ག་བཤད་མ་རེད། སྤྱི་ཚོགས་སྒང་ལ་སྔོན་མ་ཆོ་པང་ཁྱི་རེད་དེ་འདྲ་བས་ད་ལྟ་ཆང་ས་རྒྱབ་སྤུ་གུ་སྐྱེ་སྐྱིད་པོ་ཞིག་དེ་ངའི་ཕྱོགས་གཏོགས་ལ་ན་བུ་མོ་སྔོན་མ་ལག་པ་ལེན་ཡ་མི་ཡོད་ད་ལྟ་ཆང་ས་རྒྱབ་སྤུ་གུ་སྐྱེ་སྐྱིད་པོ་ཞིག་དེ་ངའི་ཕྱོགས་གཏོགས་རེད། དེ་དུས་ན་ག་རེ་གསལ་བཤད་རྒྱབ་ཐུབ་ཟེར་ན་སྤྱི་ཚོགས་སྒང་རང་འགྱུར་ལྡོག་བཏང་མི་ཐུབ་ནས་བཟའ་ཚང་ཡག་པོ་ཞིག་རང་འགྱུར་ལྡོག་བཏང་། ཁྱིམ་ཚང་གི་གནས་ཚུལ་ནི་ང་ཚོའི་མི་ཚེའི་དཔེ་དེབ་ཞིག་དང་གཅིག་པ་རེད། དེ་ཀློག་ཀློག་ཚར་བ་ན་བཤད་བཤད་ཚར་མ་རེད། མི་དང་མིའི་བར་ལ་མཐའ་མའི་བརྩི་འཇོག་མེད་ན་བདེ་སྐྱིད་འཚོ་བ་ག་པར་ཡོང་སྲིད། སྐྱེས་པའི་ཕ་མ་མེད་ན་ལ་བསྐོས་པའི་ཕ་མ་རེད། ཞབས་ཕྱི་ཞུ་དགོས་དང་དགོས། སྐྱེས་པའི་བུ་ཕྲུག་མེད་ན་ལ་བསྐོས་པའི་བུ་ཕྲུག་དེ་བྱམས་པོ་བྱེད་དགོས་དང་དགོས། གཅིག་ནི་ངའི་བྱམས་བརྩེའི་ཕ་མ་ཡིན། གཅིག་ནི་ངའི་མི་ཚེའི་སྙིང་གྲོགས་ཡིན། ཁྱེད་གཉིས་ནི་ངའི་མི་ཚེའི་རིན་ཐང་ཆེ་ཤོས་ཀྱི་བུད་མེད་ཅིག་ཡིན། ཨ་ནི་དེ་རིང་བཤད་སྟངས་ད་ག་ཡིན། ལྷན་རྒྱས་རྣམ་པ་ཚོ་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨ་ནི་བདེན་ཙང་ཅ་ཀྲན་ཧྥ་ཡིན་ད། བའི་ལ་ཀ་བའི།